རྒན་ལགས་ཨ་ནི་ད་ལྟ་ང་ཚོ་སྤ་ར་རྒན་དབུ་ཟུར་ཡོད་བ། རྒན་དབུ་ཟུར་ཟེར་ནས་མི་འགྲོ་ངག་དབང་རྒན་ངག་དབང་སྦྱིན་པ་ཤག་རྒན་ཚོགས་ཞུགས་ཨམ་ཚན་ཡོད་བ་ཉི་མ། འོ་འདིའི་སྐོར་ལ་རྒན་གྱིས་ཅིག་གསུང་རོགས་གནང་དང་། ད་དེ་ད་གཞུང་གི་ཤིང་སྐུ་གཟུགས་པས་སྐྱོང་རྒྱུ་སྐྱོང་རྒྱུ་རེད། ཞབས་པས་སྙེ་མ་འདི་ཁྱེར་སྲིད་འདུག་བ། འོ། ན་ཚ་ག་རེ་ས་ཅིག་ས་ས་ཅིག་ཟེར་ཡ་ཅིག་ཡོད་ར། འོ་དེ་བྱས་ནས་སྙུང་བྱས་ནས་པས་དེ་བྱས་ནས་ད་བྱེད་ཡ་འདི་ཡ་མེད་ཨམ་ཆི་བསྟེན་ས་མེད་དེ་ནས་ཅིག་ཅིག་ཨ་ཇུ་ལ་སྔགས་ཁོ་རང་རྒྱབ་བྱས་དེ་བྱེད་དུས་ད་སྔགས་རྒྱབ་ས་དེ་ངའི་ནང་ལ་ཡ། ངའི་སྤོ་བོ་དེ། ཨ་ནི་ལོ། ཨ་ནི་བླ་མ་རེད་འདུག་ཨ། གངས་རི་བླ་མ་ཟེར་གྱི་འདུག་ཨ་ནི་ཉིན་རྒྱུན་རྙིང་མ་རེད། ཨ་ནི་རྙིང་མ་བྱས་དེ་དེའི་སྐུ་མདུན་ལ་སྔགས་རྒྱབ་བྱས་ནས་བཞུགས་པ་ཡིན་གསུངས་འདུག་དེ་དུས་ང་ཆུང་ཆུང་སྐྱེས་ཡོད་ཀྱི་མ་ར། རེད་རེད། ཨ་ནི་ད་ཁྱེད་རང་གི་སྤོ་བོའི་བཀའ་དྲིན་གྱིས་ང་དེང་སང་ང་འདྲ་བྱུང་བ་རེད་ད་ཟེར་ལབ་ཀྱི་འདུག་རྒན་གྱི་སྤོ་བོའི་སྔགས་རྒྱབ་བྱས། སྨན་ཟེར་ག་ཡོད་མ་རེད། སྔགས་རྐྱང་རྐྱང་སྐྱོན་བྱས་ནས་དེ་བྱས་ནས་དེ་བྱེད་ཀྱི་རེད། དེ་ནས་ལ་ཨ་ནི་ཁོང་ནས་སྔགས་དང་ཐུབ་པ་ཆོ་ག་ཕྱག་ལེན་ལ་འདི་དཔེ་སྔགས་རྙེད་བསྡད་ཡོད་རེད་ས་རྙིང་མ་གི། འོ་ད་སེ་ར་བཀག་ཡག་དང་། ཆར་པ་ཕབ་ཡག་དང་། འོ་ད་དེ་ནས་ཁོ་རང་བླ་བསླུ་ཚེ་འགུགས་འདྲ་པོ་བྱེད་ཡག་ཞབས་བརྟན་དེ་ཚོ་མི་མང་ལ་ཁོ་རང་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད་ས། བླ་འགུགས་ཚེ་འགུགས་དེ་ག་འདྲ་བྱེད་ཀྱི་རེད་ས། བླ་འགུགས་ཚེ་འགུགས་དེ། བླ་བསླུ་ཚེ་འགུགས་བྱེད་དུས་དེ་བྱས་ཙང་ཀ་མགུ་ཏོག་ནང་ལ་གཡུ་བླུགས་བྱས་བླ་བསླུ་བླ་གཡུ་དེ་དེ་བདག་པོ་དེ་གི་གཡུ་དགོས་ཀྱི་འདུག་ཨ་ནི་མགུ་རྒྱབ་དགོས་ཀྱི་འདུག་ད་དེ་མི་ཆོ་ག་ཚིག་རིང་འདྲ་པོ་ཞིག་ག་རེ་ཡིན་ཁོ་རང་ནུས་པ་ཆེ་དྲགས་ནས་གཡུ་ཚུར་ཁུག་བསྡད་ཀྱི་རེད་ཟེར་གྱི་འདུག་ཨོ་ལ་ན། ཨོ་ཡ། ཚུར་ལེན་གྱི་རེད་ཟེར་གྱི་འདུག་ཚུར་ལེན་འདི་བྱས་ནས་ནི་བླ་གཡུ་ཟེར་འདི་ནད་པ་དེ་གི་སྐེ་ལ་བཏགས་ཀྱི་འདུག་བ། འདུག་འདུག་དེ་དེ་གཡུ་དེ། འོ་དེ་ཅིག་བླ་བསླུ་ཚེ་འགུགས་དེ་ཚོ་ཅིག་ད་དཔེ་གཞན་དང་མི་འདྲ་གཉིས་ཅིག་གནང་གི་རེད་ཟེར་གྱི་འདུག་ཨ་ནི་སེ་ར་བཀག་པ་ལ་ནི་ཁོ་རང་པ་ཧང་སང་ཡག་ཡིན་ནི་པ་རྣམས་གཅིག་གཅིག་འདུག་ནི་པ་ཡིན་ནི་སེ་ར་བཏང་ཡག་གི་སེ་ར་སྐམ་པ་བཙུགས་འགྲོ་གི་རེད། ལས་མ་ཡིན་ནི་ད་དོན་དུ་མེད་བཟོ་རུ་བ། རེད་རེད། ཡང་ག་ཨ་ནི་ཁོང་གི་ལམ་སང་གཅིག་འདུག་ར་ཀོ་གཅིག་སྤྲོད་རྒྱབ་ཤིང་འགྱོ་བཞིན་འདུག་འདི་ནང་འཇུར་བསྡད་ཤག་ཨ་ནི་སྤུ་རྒྱབ་ནས་སྔགས་རྒྱབ་དུང་དཀར་བཏང་པ་ནང་བཞིན་གྱི་ཆམ་པ་ར་སེ་ར་པ་ར་ལ་འོ་དེ་འདྲའི་ནུས་པ་ཆེན་པོ་ཡོད་རེད། གངས་རི་གངས་རི་བླ་མ་ཟེར། འོ་ད་འདི་ངའི་ཡང་ང་ཡང་སྲིད་རེད་ཟེར། མ་འདས་རྟགས་སྦྱོར་འོ་འདི། འོ་འདུག་འདུག་འདི་གི་རྟགས་རེད་ཟེར་གི་འོ་རེད། ང་ཇོ་མོ་གི་ཅིག་བླ་མ་སོགས་མི་འགྲོ་ཟེར་ཡང་འདྲ་བོ། ཨ་ནི་རྙིང་མ་རེད་ད་ཚོ་ནི་ཡོད་མ་རེད། ང་བླ་མ་ཞིག་མིན་ཟེར། ང་བླ་མ་ཡིན་གྱི་མ་རེད་ད་ག་ཟེར་རེད། ད་ཁོ་རང་མི་དེ་འདྲ་གསུངས་ཡོད་ཀྱི་རེད། ང་ཇོ་མོ་ཡིན་ན་ང་ལ་རྟགས་ཅིག་ཡོང་གི་ང་སླེབས་ཀྱི་རེད་ཟེར་ནས། ཁོ་རང་ལུང་བསྟན་རྒྱབ་ཤོག་རེད་ས། ཤ་ཁ་ལྷ་མོ་ལ། ང་ལུང་བསྟན་འོ་དེ་དཔེ་ཁོ་ནག་པོ་དེ་རེད་ནི་ཡིན་གྱི་མ། ང་བླ་མ་ཅིག་མིན། བླ་མ་བྱས་ན་ང་ག་ག་དེ་བྱས་མ། ཉི་མ་ཅིག་སྤོ་བོ་གི་དེ་འདྲས་ནི་གསུངས་ཡོད་རེད། ངའི་སྤོ་བོ་རེད། ང་ལས་ལོ། པ་བའི་པ་བ། གི་དེ་ནས་སྤོ་བོ་གི་འདི་ཡོད་རེད་བ། ད་ལྟ་དེ་ནང་ཆས་འདྲ་པོ་ག་རེ་ཡོད་རེད། ཆོས་པའི་རིགས་ཆས། ཆོས་པའི་ཡ་བྱད་ཁ་མེད་འདི་མེད་ཡོད་རེད། རྒྱུན་གྱི་ནང་ལ་བྱས་ཏེ་རྒྱུ་ལ་ང་92ལ་བོད་ལ་ཕྱིན་རེད་བ། ནང་ལ་ཅི་ཡང་མི་འདུག་ཏིང་ཤག་ཅིག་དང་དྲིལ་བུ་ཅིག་མ་གཏོགས་མི་འདུག་དྲིལ་བུ་སྐེ་བཀོག་འཇོག་ཅིག་འདུག་དེ་རྟ་ལ་སྐེ་ལ་བཏགས་རེད་ས། ཚུར་སྐེ་བཀོག་ཨ་ནི་དེ་རྟའི་སྐེ་ལ་བཏགས་རེད་ས་དྲིལ་བུ་དེ། དྲིལ་བུ་ཆུང་ཆུང་ཅིག་འདུག་དེ་ནི་ང་དེ་དང་ཏིང་ཤག་དེ་འཁྱེར་ཡོང་། ཏིང་ཤག་ཡ་གཅིག་བྱས་དེ་ར་ཀོག་གཏོང་ཡ་རེད། སྙིང་ག་ཨ་འདྲས་བྱས་མ་རེད་བྱས་དེ་གཉིས་ངས་འཁྱེར་ཡོང་ཡིན། དྲིལ་བུ་དེ་འཁྱེར་ཡོང་ཚུར་ཡོང་། ང་ལ་ད་ཡན་ལྔ་ཡོད། རྒྱ་མིའི་སྒོར་མོ་ད་ཡན། དེ་ལྔ་དེ་དང་དྲིལ་བུ་དེ་གསོལ་དཔོན་ངག་དབང་རྡ་རམ་ས་དེ་དེ་དུ་ཡག་སྐུ་ཅིག་སྐུ་ཅིག་དེ་རྡོ་རྗེ་ཅིག་བཟོ་རོགས་གྱིས། དྲིལ་བུ་ནི་སྤུས་དག་ཞེ་པོ་ཅིག་བཟོས་ཤག་རྡོ་རྗེ་དྲིལ་བུ། དྲིལ་བུའི་སྒང་རྡོ་རྗེ་ཡོད་ར། ཡང་ལག་པ་ཕྱིན་རྡོ་རྗེ་དགོས་ར། འོ་དེ་ད་ཡན་ལྔ་གི་ཡག་པོ་ཞེ་པོ་བཟོས་ཤག་འོ་རྒྱུ་རྩ་མ་བསྐུར་ཤག་ང་འདི་སུ་ངག་དབང་རྡ་རམ་ས་ཡོད་རེད། ག་ར་ངོ་ཤེས་པ་མང་པོ་ཡོད་ར། ཨེ་ནི་ཁོ་བཤད་ཡག་ལ་ནི་མང་པོ་ཡོད་ར། སྤུས་དག་པོ་ཞེ་པོ་བཟོས་ཤག་གླ་ཆ་ཅི་ད་ག་ཚོད་སྤྲད་ཡོད་ན་མི་ཤེས། ད་ཡང་དེ་གས་དེ་དེ་བྱས་ཤག་གླ་ཆ་ག་ཚོད་ཟེར་དུས། ད་གླ་ཆ་ཅི་ད་དགོས་མ་རེད། གཡུག་ཞུ་ངས་ཞལ་འདེབས་རྒྱག་དགོས་ཁྱེད་རང་ལ། ད་ཁྱེད་རང་ཆོས་བྱས་རེད་ཟེར་ང་ལབ་ཟེར་མ་རེད་སོང་། དྲིལ་བུ་ད་ལྟ་ཡོད་རེད་བ་རྒན་ལགས། དྲིལ་བུ་ཡོད་རེད། ཨོ་ཡ་དེ་འདྲས་རེད། ལགས་སོ། ཨ་ནི་རྒན་ལགས་ད་དགེ་བཤེས་ལགས་འདི་དྲིལ་བུ་འདི་ད་ཅིག་དཀྲོལ་རོགས་གནང་། ད་གནའ་སྔ་མོ་དྲིལ་བུ་རོ། ཨོ་ལགས་སོ་ལགས་སོ། ཡ་ཀྱ། འོ་དྲིལ་བུ་འདི་རེད་ད། སྐད་ག་འདྲ་འདུག་དྲིལ་བུ་འདི་སྐད་ག་འདྲ་གསན་རོགས་གནང་། གང་ག་ སྐད་པས། སྐད། འོ་ད་འགྲིག་རེད་བ། འོ་དྲིལ་བུ་འདི་འདི་རེད། དྲིལ་བུ་རྡོག་ཅིག་དེ་ཉིད་འདི་རྡ་རམ་ས་ལ་བཟོས་འཇོག་རེད། འོ་ཁོ་རང་ནི་ཕི་ནས་ཚུར་བོད་ནས་ཚུར་འཁྱེར་ཡོང་རྗེས་འདིའི་ཁ་ཐུག་ལ་དབུ་གུ་ཕིག་བྱས་ནས་རྟའི་སྐེ་ལ་བཏགས་ཡ་བྱས་པ་རེད་ཟེར་གི་འདུག་འོ་དེ་བྱས་ནས་ད་ང་འདི་རྩ་ཆེན་པོ་རེད་བསམ་ནས་ཨ་ནི་འཁྱེར་ཡོང་ཡིན། ད་མེ་ཏོག་མང་པོ་འགྲོ་ས་རེད་བ། དངོས་གནས་མེ་ཏོག་མང་པོ་འགྲོ། སྐད་ཡག་པོ་འདུག་ཨ། སྐད་ཡག་དཔེ་ཡག་པོ་འདུག་སྐད་དང་། དྲིལ་བུ་སྐད་ཡག་པོ་ཞེ་པོ་འདུག་ཨ་ནི་དྲིལ་བུ་རྙིང་པ་ཞེ་པོ་ཅིག་རེད་བ་ད་དེ། རྙིང་པ་རེད་རེད།